འཕོ་བ། ང་ཚོ་སྔ་འགྱུར་རྙིང་མ་པ་ལ་མ་བསྒོམས་པ་སངས་རྒྱས་ཀྱི་ཞིང་དུ་འགྲོ་བའི་ཐབས་དྲུག་ཟེར་ཡོད་རེད། དེའི་ནང་ནས་འཕོ་བ་རེད། དེ་རེད། དེ་འཕོ་བ་དེ་ཐོག་མར་རང་རང་སོ་སོ་གི་འཕོ་བ་དེ་སྦྱོང་དགོས་རེད། སྦྱོང་ནས་རྟགས་ཐོན་པ་དང་། རྟགས་ཐོན་པ་བྱས་ནས་སྦྱོང་དགོས་རེད། འཕོ་བ་དེ་ག་རེ་ཟེར་ན། ང་ཚོས་རྫོགས་པ་ཆེན་པོ་ལ་སོགས་པ་ཆོས་ཐམས་ཅད་ཉམས་སུ་ལེན་ལོང་མེད་ནས་བར་དུ་ནས་དེ་ནས་རྐྱེན་བྱས་ནས་ཤི་ཡི་དུས་སུ་བབ་ན། དེའི་སྐབས་སུ་བེད་སྤྱོད་བྱེད་ཡ་དེ་དེ་རེད། མ་བསྒོམས་སངས་རྒྱས་པའི་ཁྱད་ཆོས་ཟེར། འོ། རང་རང་སོ་སོ་མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་བསྐྱེད། དེ་ནས་རང་ཉིད་འཕགས་པ་སྤྱན་རས་གཟིགས་ལ་སོགས་པ་བསྒོམས་ནས། དེ་ནས་རང་གི་ལུས་ལ་ངན་སོང་དུ་འགྲོ་བའི་སྒོ་བརྒྱད་ཙམ་ཅིག་ཡོད་རེད། དེ་རྣམས་ཐམས་ཅད་ཀྱི་འོད་དཔག་མེད་ཀྱི་ཐུགས་སྲོག་གི་སྒོ་ཐམས་ཅད་ཕར་བཀག་སྟེ། དེ་རྩ་དབུ་མ་གྱི་ལམ་བརྒྱུད་ནས་རང་གི་སེམས་དེ། མགོན་པོ་འོད་དཔག་མེད་ཀྱི་ཐུགས་ཀར་བསྟིམ། འོ་དེ་གི་དགོས་རེད། དེ་ཡིན་དུས་དེ་ནང་ལས་ཕྱོགས་བཅུའི་སངས་རྒྱས་རྣམས་ལ་ཐོག་མར་གསོལ་བ་བཏབ། དེ་ནས་བར་དུ་མགོན་པོ་འོད་དཔག་མེད་ལ་སོགས་པ་ཚུལ་བཞིན་དུ་བསྒོམ་ཞིང་། དེ་ནས་འཁོར་བའི་སྒོ་ཐམས་ཅད་རིམ་པ་བཞིན་དུ་ཕར་བཀག་སྟེ། དེ་ལྟ་བུ་དབུ་མའི་ལམ་ལ་བརྒྱུད་ནས། དེ་རང་གི་རྣམ་པར་ཤེས་པ་དེ་མགོན་པོ་འོད་དཔག་མེད་ཀྱི་དྲུང་དུ་ཡར་སྤར་ཡ་དེ་འདྲ་ཞིག་རེད། འོ་དེ་འདྲ་བྱས་ན། ཉམས་ལེན་ཡག་པོ་བྱས་ནས་བྱུང་གི་ཐུབ་པ་འདྲ་བྱུང་ན་དེ་འདྲ་བདེ་བ་ཅན་དུ་སྐྱེ་ཐུབ་པ་ཡོང་གི་ཡོད་རེད། དེ་འདྲ་བྱས་ཏེ། རྣམ་ཤེས་སྤར་བའི་དུས་སུ་ཕུང་པོ་དེ་ལ་ཡང་སྤྱི་བོ་ནས་ཁྲག་གཏོར་བ་དང་། སྐྲ་ཐམས་ཅད་ཀྱི་ཡར་འཐེན་ན་ལམ་སང་སྐྲ་ཐམས་ཅད་ཤི་ཐུབ་པ་དང་། དེ་ཕུང་པོ་ལ་ཡིན་ནའང་རྟགས་མཚན་མང་པོ་ཅིག་ཡོང་གི་ཡོད་རེད། བྱས་དུས་འཕོ་བ་དེ་སྒོམ་མི་དགོས་པ་ནས་སངས་རྒྱས་སྐད་དུ་འགྲོ་བ་རེད། ཁྱད་ཆོས་དམིགས་བསལ་གྱི་ཁྱད་ཆོས་ཆེན་པོ་རེད། ཡིན་ནའང་དང་པོ་ཡག་པོ་སྦྱོང་དགོས་རེད། བདེ་བ་ཅན་ཞིང་གི་ཞིང་སྒྲུབ་ལ་སོགས་པ། འོད་དཔག་མེད་ཀྱི་མཚན་ལ་སོགས་པ་དེ་རྣམས་ཐམས་ཅད་ཤུགས་ཆེན་པོ་ཅིག་འདོན། དེ་དུས་སྐབས་དེ་ལ་དེར་འགོ་བ་སྨོན་ལམ་བྱས་ནས་གསོལ་བ་བཏབ་ནས། དེ་རང་གི་འཕོ་བ་རང་གིས་སྤར་ཐུབ་ན་འདྲ། གཞན་གྱིས་རོགས་རམ་བྱས་ནས་བླ་མ་ལ་སོགས་བྱས་ནས་འཕོ་བ་སྤར་ན་འདྲ། འོ་དེ་འདྲ་ཅིག་ཕུང་པོ་ལ་རྟགས་ཐོན་པ་བྱས་ནས་འཕོ་བ་རེ་སྤར་དགོས་ཀྱི་རེད།